ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel ལ་ར། ཨ་ནི་རྒྱུན་རིང་པོ་ཅིག་ལ་ཨ་ནི་ད་རིང་ད་ང་ཚོ་ཨ་ནི་ང་ཚོ་ཕེ་མི་ལི་ཉི་མ་བྱས་ནོར་ལྡན་བྱས་ང་ཚོ་ཨ་ནི་སི་ཊི་ཝོག་ལ་ཁ་ཐུག་ཞིག་འཁྱམ་འགྲོ་ཡིན། ད་རིང་གནམ་གཤིས་ཡང་ཆར་པ་ཡོད་རྒྱ་དེ་ཤི་ཡ་ནོ་ཅིག་ང་ཚོ་ཁྲོམ་ས་སྒོ་བརྒྱབ་རེད། ཨ་ནི་བྱས་ཙང་ཁྲོམ་ས་སྒོ་བརྒྱབ་ཡིན་ཙང་ཨ་ནི་ང་ཚོ་ཏག་ཏག་དུས་ཚོད་དེ་ཡིན་བྱས་ཨ་ནི་ང་ཚོ་མོལ་ལ་འགྲོ་ཡ་ང་ཚོ་རྩིས་རྒྱག་ཡིན། ཡ་ཡ། ཨ་ནི་ད་ནི་འདི་ང་ལ་ཏག་ཏག་ཡ་ཨ་ནི་ཛ་ར་ལ་སེལ་འདུག་ར། ཨ་ནི་ང་ཚོ་འདི་ལ་ག་རེ་ག་རེ་ཀོ་ལེག་ཤན་འདུག་ལྟ་འོང་བསམ་སོང་། ད་དེ་ཐོན་འགྲོ་ཡ་རེད་ད། ཁོ་དེ་ད་ཁོ་འགྲོ་ཡ་རེད་ད། དེ་མི་འདུག་ཡ། མེ་ཊོ་སྒུག་དེ་མེ་ཊོ་སླེབས་ན་འགྲོ་ཡ་ཡིན། ང་ཚོ་ཡག་པོ་ཞིག་འདུག་ད་ད་ཐེངས་གཉིས་ཅིག་མཐོང་འདུག་ཨ་ཕ་ཕུག་ཅིག་ད་ཨ་ཕ་ཕུག་ཅིག་ད། ད་ད་ཁོ་ད་ད་རྐང་པ་དེ་རྐང་པ་དེ་ད་ད་འདུག་ད། ཁོ་དེ་གི་ཨ་མ་གི་ད་ད་སྙིང་རྗེ། ང་ཚོ་འགྲོ་དུས་ད་རིང་ཡ་མེ་ཊོ་ལ་མི་མང་པོ་མཐོང་ཡ་འདུག་ཡ། ད་རིང་འདི་གནམ་གཤིས་ཀྱི་ཆར་པ་བརྒྱབ་ནས་གནམ་གཤིས་གྲང་མོ། ཨ་མ་དེ་ཕྱི་ལོགས་ཐོན་པ་དང་སྣུམ་པོ་ད་ད་གནམ་གཤིས། གནམ་གཤིས་མྱངས་ས་དེ་རེད་ད། ཨ་མ་ཡུལ་གྲང་མོ་ད་ད་རིང་ད་ལྡི་ལི། ཆུ་ད་ད་ཆུ། ཨོ་བྷའི་སཱབ། ད་ཁོ་ད་ཉག་སི་ཡ། འགྲོ་དེ། ང་ཞིག་ད་ད་རིང་ད་ཨ་མ། དེ་རིང་དེ་ཡ་ཆར་པ་དུས་ཟེར་ན་ད་ལམ་སང་ཆུ་ཧ་འདུག་གནམ་གཤིས་གྲང་བ་ཞིག་ད་ཨ་མ། ལེན་ལེན་པ་ཆགས་ཀྱི་འདུག་ཆར་པ་དེ་ལེན་ལེན་ལེན་པ་ཆགས་ཀྱི་འདུག་ང་ཚོ་ལ་ཟེར་ཏེ་ང་ཚོ། Just some update. मौसम अपडेट. ཆར་པ་དེ་ཤུགས་ཆེ་འགྲོ་འདུག་ཆར་པ་དེ་ཡ་ད་གི་ཨོ་སི་ད། ཨ་ཁོ་ད་གཉིད་ཤོར་ཚར་འདུག་ད་གནམ་གཤིས་ད། མི་མང་པོ་ཡོད་ས་མ་ད་རིང་ད་ཆར་པ་འདི་གི་མི་མང་པོ་མེད་ཀྱི་འགྲོ། ཆར་པ་ཡི་འདི་སྐད་དུ་བཤད། དེ། ཡིན་ན་མོ་དང་ངའི་ཇེ་ཀེ་གཅིག་པ་རུ། ད་དང་པོ། ཛ་ར་ཌའི་རེག་ད་འདི་ཁྲིད་ཏེས་ད་དྲི་མ་སྣུམ་ལ། ཨ་ཞིམ་པོ་འདུག་གས་དྲི་མ་དེ། ཏིས་ཨེ་འདྲ་རོ་རེ་ཞིག་ང་ཡང་ཨེ་འདྲ་རོ་སུ་སྔ་མོ་འགྲོ་གི་མི་འདུག་ད་ང་ཏིས་ཕྲུ་ཊི་འགྲོ་གི་འདུག་ཡ། མེང་གོ་མེང་གོ་མེང་གོ། མེང་གོ་ནང་དེ་ལ་འཇུ་ལ་ཉི་མ་ལ། གབ་ཏོ་ཡ་ད་ཤི་དེ། ཚོ་འགྲམ་གྱི་འགྲོ། 30% off. 왜냐면 너의 색다른 blue 새벽에 떨어져 버린 루 하늘이 파란색인 요요 너에게서 I can see the last last night last night last night. 돌아다녔어. 오늘 어떤 면이 보일까? 이유 없이 찾아는 오지 마로. 기지개 편다음이. ན་ང་ཚོ་ཊི་ཀེ་ཊི་ལ་སླེབས་ཡོད། འདི་འདྲའི་འགྲོ་ཆུ་བོ་ཏོལ་ཅིག་ཁྱི་བོ་གི་ནོར་ལྡན་ལ། 내가 꿈꾼가 너의 꿈이 다르듯이 밤은 같지만 너의 밤은 어땠는지 이렇게 ང་ཚོ་ཁ་ལག་ཟ་རེད། 이 많은 밤에 수고했어 이 많은 유난히도 캄캄한 밤은 나 홀로 너를 생각해. 이런 기분 설명할 수 없어. 원래 이맘쯤 ཨ་མ་ལ་ཨའི་སི་ཀྲིམ་སྟེར་པས། ཨོ་ཐེང་ཀིའུ། ཨ་ནི་ཞེ་པ། ག་རེ་ག་རེ་ཉན་ཡིན་བསམ་གྱི་ནང་ལ། ད་གི་ཚལ་མ་མང་པོ་དཔེ་དགའ་གི་ཟེར་ར། ད་ཚལ་མ་ཚང་མ་ཚལ་མ་ལུས། ཅ་མ་རི་གཅིག་ཁྱེར་ཡོང་། ད་རིང་ཁོ་ཚོ་ད་ཁ་ལག་ཟ་ཡ་ཆེད་དུ་ལེ་མོན་གཅིག་ཁྱེར་ཡོང་། ཨ་ནི་ཨ་ཕ་ལ་ཏར་བུ་ཇ་གཅིག་ཁྱེར་ཡོང་། ཨ་ནི་འདི་ནས་ས་ནོ་རི་ལ་མ་ཀའི་གཅིག་ཁྱེར་ཡོང་། ཨ་ནི་འདི་ནས་ཕ་ཨེ་པལ། ཨ་ཙི་ཨ་ཙི། ཚ་བོ་ཟེར་པས། ཨ་ལས་ཚ་བོ་ཟེར་ཏེ། ཨ་ལས་ཚ་བོ་ཏིས། ཨ་ལས། སོ་ཀོ་ད་ད། སོ་ག་འདྲ་ཀོ་བ། འདི་གི་འདི་ཀོ་བ་པས། འདི་ཀོ་བ། ད་གཙང་མ་བཟོས་སོ། ཨ་ལས་འདི་མི་འདའ་བས། འདི་མི་འདའ་བ་འདི་མི། མིག་ད་མིག་ཨུ་ཧུ། Oh no! Thank you, ལགས། ཡ་ད་འགྲོ་ཡ། ང་ཚོ་འདི་གཅིག་འདི་གཅིག་ཉོས་པ། ཨ་འདི་དེ་ཁུར་ཟོང་གཅིག་ཡིན། ཨ་འདི་མ་ཚོ་དེ། Sorry. དེ་ང་ཚོ་ཀེག་གཅིག་ཉོས་པ། ནོར་ལྡན་ལ་ཀེག་གཅིག་དང་ང་ལ་ཀེག་གཅིག་ནང་ལ་ཁྱེར་ཁ་ཤས་ཤིག་ཡིན། དེ་ནོར་ལྡན་ལ་འདི་ཉོས་རེན་བོ་ཀེག་འདི་ཡོ། ཨ་ནི་ང་ལ་མ་ཉོས་ད། ཞིམ་མདོག་ཁ་པོ་འདུག་ང་ཚོ་ག་དེ་ག་གི་ད། ད་ང་ཚོ་དགོང་དག་ཆགས་སོང་ར། ཨ་མ་གི་ཤོ་པིང་བྱེད་བྱེད་བྱེད་ད་ང་ཚོ་ད་ལྟ་འགྲོ་འདོད་ཡོད་རེད། DLF ལ་འགྲོ་འདོད་ཡོད་རེད། DLF ཅིག་འགྲོ་བསམ་སོང་། ཡ་ཡ་ཨ་ནི་ཏིང་གི་དུས་ཆུ་ཐང་ཆད་སྐད་ད་རིང་ད་ཨ་མ་གི་འུ་ཐུག་ངེ་རོ་བྱེད། ད་ཤི་ལེ་ཨ་ན་ད་ང་ནང་ལ་སླེབས་ར། ཨ་ང་ཨན་བོག་སིང་བྱེད་བསམ་སོང་ཅ་ལག་ཅིག་ཨ་ནི། ད་ཆེ་ད་དགོང་དག་ཆ་ས་སི་ཡ་གློག་ཡག་པོ་མི་འདུག་ཨ་ནི་བེག་གྲའུན་ཌི་ཡག་པོ་མི་འདུག་ཨ་ནི། ནོར་ལྡན་ལ་ཨ་མ་ཡི་ག་རེ་ཉོས་ཤག་ན་ཨ་མ་ཡི་འདི་ཉོས་ཤག་ནི། ཨེ་འདི་ཆེ་ལི་ཏོ་ཨེ་ཆེ་ལི་ཏོ། ཨ་མ་ང་ཚོ་ཡ་ད་རིང་MT འགྲོ་ར་ཨ་མ། ཨ་མ་ང་ཚོ་MT ལ་ཕྱུ་པ་ཉོ་བ་འགྲོ་ཡ་ཡིན་ལ་ས་ནི་ང་ཚོ་ཡང་ད་རིང་སི་ཊི་ཝོག་ལ་འགྲོ་ཡིན་པ། འོ་དེ་གི་ཨ་ནི་ད་རིང་མང་ཆེ་ཁྲིས་མས་ལ་སེལ་འགྲོ་རེད་ཤི་ཡ། ཅ་ལག་ཉོ་ཤེས་ཉོ་ཡིན། ད་ར་ནི་first of all ང་ཚོ་ག་རེ་ཉོས་ལབ་ན་ཉི་མ་ག་ཞིག་ཉི་མ་ག་ཞིག་འདི་ག་རེ། ཧབ་ཇེ་ཀེ་ཊི་ཉོས་རེད་ཡོད་ཡིན་རྫིག་པོ་འདུག་ཡ་འདི་ད། ཅན་འདི་འདྲ་ཡག་པོ་འདུག་འདི་ཡོད་ཡག་པོ་འདུག་ཡ། འདི་ག་ཅིག་རེད་ཁོ་རང་ཡ་བེད་ཁོ་རང་ཁ་ཁ་རེད་ཤག་རེད་འདི་ནམ་རྒྱུན་ང་ཚོ་རེད་ཅིག་གོན་གྱི་འོ་འདི་འདྲ་མ་རེད་ཤག་རེད། རེད་ཁོ་ད་མེཊ་ཕི་ནིཤ་གི་རེད་རེད་ཤག་ཡ་དེ། རེད་གི་འདི་ཡག་པོ་འདུག་མཐུག་པོ་བྱས་ཨ་ནི་ཡོད་ཡག་པོ་འདུག་དགུན་ཁ་ལ་ཡོད་དྲོ་པོ་བྱུང་ས་རེད་ཡ། ཤ་ཁོང་ཚོ་ད་ལ་དྭགས་ར་ལ་དྭགས་ལ་ཡོད་ཕན་པོ་ཡོང་ས་རེད་ཇེ་ཀེ་ཊི་ཡག་པོ་དཔེ་འདུག་ང་ཡི་ནང་འདུག་ཤག་ཨ་འདི་གོང་ཚད་འདི་ཡོ་འདི་ག་སི་རེད་ཤག་དེ་གོང་ཚད་འདི་མེད་ཨ་འདི་ཡོ་30% off རེད་ཤག་ཡག་པོ་དཔེ་འདུག་ཡ། ང་ལ་ནའོ་འགྲོ་སི། ཨ་ནི་ཡ་སེ་ཀེན་ལ་ང་ཡི་ག་རེ་ཉོས་ལབ་ན། ང་ཡི་འདི་ཉོས་ཏེ། དེ་ད་སྙིང་རྗེ་ལ་ད་ལྟ་འདི་ཡག་པོ་མཐོང་འདུག་ཡ། རྗེས་མ་འདི་ཀ་ལར་འདི་དེ་བི་ཌིའོ་ནང་ཁྱེད་ཚོ་མཐོང་འདུག་ཀ་ལར་འདི་བེད་བེད་ཁོ་རང་འདི། མ་རུན་ཊའིབ་དང་ཌརཀ་མ་རུན་རེད། ད་ལྟ་ལའིཊ་འདྲ་བོ་མཐོང་གི་འདུག་ཡ། འདི་ཡུན་སྙིང་རྗེ་མོ་འདུག་ཨ་ནི་མི་གཞན་པ་ཚོ་ག་འདྲས་ཌྲེས་བྱེད་ཀྱི་ན་ཧ་མ་སོང་ཡ། ང་ཡང་འདི་ཡོད་ཅི་ཡ། མཚམས་ལ་ཕྱུ་པ་སྒང་ལ་གོན་གྱི་ཡོད། འདི་འདྲ་འགྲོ་ཡ། ཝེ་སི་ཀོཊ་ལི་ར་ཕྱུ་པ་སྒང་ལ་གོན་གྱི་ཡོད་ར། ཨ་མཚམས་སུ་གོས་ཐུང་སྒང་ལ་ཨ་ནི་འདྲེ་ཇ་མ་འདྲེ་སྒང་ལ་གོན་ན་སྙིང་རྗེ་མོ་འདུག་ཨའོ་འདི་གི། ང་འདི་ཞིག་འདི་ཨོ་ཕར་མི་འདུག་ཡ། འདི་ཨོ་ཕར་འགྲོ་ཁེ་གོ་ཞིག་མི་འདུག་འདི་ལ་སྒོར་མོ་2950ཡིན་ཅིག་རེད་ཤག་ཡག་ཐལ་འདུག་འདི་ཞིག་ཡིན། ང་འདི་ཡང་ཞིག་འདི་ཉོས་རེད། འདི་ད་ཡོད་འཇམ་པོ་འདུག་ཡ། འཇམ་ཐལ་ཡག་ཐལ་འདུག་ར། སྙིང་རྗེ་མོ་འདུག་ཨ་ནི་གཅིག་འདི་ཉོས་རེད་ནོར་ལྡན་ལ། ནོར་ལྡན་ཅོའི་སི་དུག་ལོག་ཅོའི་སི་ཁོ་རང་པ་བྱེད་རེད། ང་དེ་དེ་བྱེད་ཁོ་ཚོ་ནང་འགྲོ་ནི་དེ་བྱེད་བསྡད་པ་རེད། ནོར་ལྡན་ལ་བྱེད་རེད། ང་གོས་ཐུང་ཞིག་ཉོས་རེད། གོས་ཐུང་། ཨ་ནི་འདི་ནི་ས་ལེ་དར་ཇེ་ཀེཊ། འདི་ལྟར་ཡ་ཁྱེད་ཚོ་གི་བི་ཌིའོ་ནང་མཐོང་གི་རེད། འདི་གསར་པ་གསར་རྐྱང་རེད། འདི་ཡ་འདི་ཡ་ཅི་རེད་ག་རེ། ལེ་ཌི་ཝེ་ལུམ་ཝེ་ལུམ་མི་ག་ཅི་རེད་ཡ། འདི་ཀོ་རི་ཡན་བྷི་རེན་ཌི་ག་ཅི་རེད། འདི་རྒྱ་གར་ལ་བཏང་རྒྱ་གར་ལ་བཙོང་ན་ཡ་15000རེད་ཤག་འདི་ཕྱི་རྒྱལ་ནས་མངགས་རྒྱུ་རེད་ཉི་མ་ཡི། ཀོ་རི་ཡན་གྲོགས་པོ་ཅིག་རེད་མངགས་རྒྱུ་རེད། འདི་ནེག་སི་ལ་དེ། འདི་ལ་འགྲོ་ར་ང་ཚོ། དང་པོ་ནང་དོན་རྩེད་མོ་རྩེ་ཡ་འགྲོ། འདི་ང་ཚོ་མ་ཤི་ནོ་དེ་ཚོ་ཉོས་ཤིག་ཡ། འདི་ནོར་ལྡན་ཁོ་རང་གི་ཅོའི་སི་རེད། རང་གིན་ཅང་གིན་རེད་ཤག་པུ་ར། འདི་ནང་ཁ་ཤི། ཨ་ཕ་འདི་ཉོས་ཤིག་ཡ་རང་གིན་ཅང་གིན་འགྲོ། དེ་ཀ་ལར་ཀ་ལར་ཕུལ་རེད་ཤག་ཧོཊ་ཝིལ་སི་དུ་ཞིག་ཡ། ག་རི་ག་ཚོད་གཅིག་གཉིས་གསུམ་བཞི་ལྔ། ལྔ་འདུག་ལྔ། ག་རི་ལྔ་འཇུ་འདི་འདྲ་མང་པོ་དཔེ་ཉོས་ཚར་ད་ནང་ལ་ཨེ་འདྲ་འོང་དགོས། འདི་འདྲ་མ་འདྲ་གསུམ་ཞིག་ཉོས་ཚར་ད་ནང་ལ། ནང་ལ་ཡོད་ར་མ་ར་དེ་འདྲ་གང་རྒྱག་ཚུལ་ཡོད་ནང་ལ། DLF མོ་ DLF DLF མ་རེད། ང་ཚོ་ཌི་ཀེ་ཐི་ལོན་འགྲོ་ཡོད་ར་རེ་གོ་འདི་འདྲ། རེ་གོ་འདི་འདྲ། ང་འདི་ཉོས་འདི། ཝུ་དེ། སུ་ཡིན་སུ་ཡིན་འགྲོ་ཡ་ལ་བཏང་ན་ལ་པ་ཡིན་ན་སང་འདི་མ་འགྲོ་ཡ་རེད། འདི་ཆེན་པོ་ཆགས་ཡ། ཆུ། འདི་འདི་མ་རེད། ཨེ་དེ། ཨིན་ཇི་ཏྲ་ཤེས་གོ་ཡོད་ཨེ་ཏྲ་ཤུ། འདི་ནོ་འདི་ཉི་མ་ཚང་མ་ལོ་ཟེར་གི་འདི་ནང་འདི་ཉོས་ར། འདི་ཀ་ལར་བར་དུ་མ་རེད་ནས་ཡང་། ཤེས་པ་སྟེར་གོ་ལ་ཀ་ལར་ག་རེ་བ། ང་འདི་ཞིག་ཡིན། འདི་ངེད་ལ་ང་ཧུ་ཌ་བིའུ་ཊི་བྱས་ར། ཧུ་ཌ་བིའུ་ཊི་དཔེ་ཡག་པོ་འདུག་དཔེ་ཡག་པོ་ད་དཔེ་འདུག་ར། ཡིན་ནའི་འོ་དེ་དེ་ཞིག་ཁ་ལམ་ལམ་སང་བྷི་ལེན་ཌི་བྱེད་དགོས་འདུག་ཨ་ནི་གདོང་པ་པུ་ར་སྐམ་པོ་སྐམ་པོ་བྱས་ད། འོ་དེ་གི་ཨ་ནི་ང་ད་ལྟ་འདི་ལ་ལོ་རི་ཨལ་ཅིག་ཊ་རའི་བྱེད་དགོས་བསམ་སོང་། ཨ་ནི་འདི་ཊ་རའི་བྱེད་དགོས་བསམ་སོང་། ལོ་རི་ཨལ་ཅིག་ཡག་པོ་འདུག་འདུག་ཡག་པོ་འདུག་འདུག་གོ་ཟེར། འོ་ང་འདི་ཕའུན་ཌེ་ཤན་ཅིག་ཉོས་ར། འདི་ནས་ལ་ཀོན་སི་ལར་ཅིག་ཉོས་ཡིན། ཨ་ནི་འདི་ནས་ལ་འདི་ཞིག་ཉོས་ཡིན། འདི་ཉོས་ཡིན། སྙིང་རྗེ་ལ། འདི་ལ་ཡང་ང་འདི་ཅིག་ཉོས་ཡིན། ཀ་ལར་བར་ག་ཅིག་ནེལ་པོ་ལིཤ་ཞིག་ཉོས་ཡིན། དེ་ཚང་མ་མ་རུན་འགྲོ་རེད་ཤི་ད། དེང་སང་ཡང་འདི་སི་ཊེན་འགྲོ་ད་ཡང་། ད་འདི་ང་ལ་བབ་རེད་ལས་ཀ་བྱེད་ལས་ཀ་འདི་ད་འདི་མ་རུན་འདི་དེང་སང་ཡང་། མ་རུན་འདི་དེང་སང་ཡང་འདི་སི་ཊེན་ཝའི་རལ་གང་འགྲོ་དེ་ད་འགྲོ་བྱེད་ད་ཚང་མ་མ་རུན་རེད་ཤི་སྙིང་རྗེ། ཏིང་ཏིང་ཏིང་ལ་ཡ་རེད་ཤི་དེ། འདི་རུ་རེད་ཤི་ད་རི་ཛི་ནེ་བལ་རེད་ཤི་ཡ། ཧུ་ཌ་བིའུ་ཊི་ད་གོང་ཆེན་པོ་འདུག་ཨ་ནི་ཡིན་ནའི་འོ་དེ་ཡག་པོ་འདུག་ཡག་པོ་འདུག་ཡ་གོང་ཡང་ཆེན་པོ་འདུག་ཨ་ནི་ད་འདི་ཊ་རའི་བྱེད་པ། ནེག་སི་ལ་ལྟ་ཡིན། འདི་ནེག་སི་ལ། ཨ་ནི་གཅིག་འདི་རེད་ཤག་དེ། གཅིག་ནོར་ལྡན་ག་ཅིག་འདི་ཉོས་ཡིན། འདི་ངེད་ལ་ང་ཚོ་འདི་ག་ཅིག་ཉོས་ཡིན་ར། ཨ་ནི་ནོར་ལྡན་གྱིས་ཡ་ག་འདྲ་ག་འདྲ་བྱས་ནས་ཁ་ཚུད་ཆགས་ཤག་ཞུ་ཡ། ཨ་ནི་འདི་ནས་ཡང་ནེག་སི་ཡང་མགྱོགས་པོ་ང་ཚོ་འདི་ར་ཉོས་ཡིན། འདི་ཡ་ཅིག་སྒོར་མོ་འདི་རེད་ཤག་1300རེད་ཤག་ཡག་པོ་བྱས་འདུག་འདི། ང་ཚོ་རང་ལ་གནམ་གཤིས་གྲང་པོ་ར་འདི་བོར་ཆུ་ཚ་བོ་ལ་ཁྱི་འདུག་ར་ནོར་ལྡན་གྱིས། H&M ནས་ཡང་ངེད་ཀྱི་ཨ་ལོང་ཞིག་ཉོས་ཡིན་ཏེ། ཨ་ལོང་ཉོ་བ་དང་ཕ་གི་ལ་གྱོན་ཡིན་པ། ཨ་ནི་གྱོན་ཏེ། དེ་ན་སྙིང་རྗེ་མོ་འདུག་ཡ། འདི་ངའི་འདི་ལ་སྒོར་མོ་700ཡིན་ཅེས་ཨོཕ་མི་འདུག་ཡ་འདི་ལ། སྒོར་མོ་700རེད་ཤག་སྙིང་རྗེ་མོ་འདུག་ཚང་འགྲོ། ད་འོ་ན་ཟ་ཡ་ཞོར་དུ་འདི་ཁྱེར་ནས་ཡིན། Bread tacos ཨ་ལ་དེ། ཁུ་སང་ཅིག་ཁྱེར་ནས་ཡིན་ར། འདི་རེད་ཤག Cheese chicken bread འགྲོ་རེད་ཤག་ཡ། ཀེག་ཡོད་རེད། ནོར་ལྡན་ག་ཅིག་ཀེག་ཡོད་རེད། ནོར་ལྡན་དང་ངེད་ག་ཅིག་མཉམ་དུ་ཀེག་ཡོད་རེད། ཞིམ་མདོག་ཁ་ཐལ། ཨ་ནི་ཟ་ཡ་ཡ། ཨ་ནི་འདི་ག་ས་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་འདི་འདུག་རྗེས་ལ་ཞུ་གི་ཡོད། ཨ་ནི་ཚང་མ་ལོ་bye bye, take care, love you, bye bye.